ལེགས་བཤད་ལྗོན་དབང་གི་འཆད་ཁྲིད་ལེ་ཚན་10པའི་ཐོག་ཕེབས་པར་འཚམས་འདྲི་ཞུ། ལེ་ཚན་10པ་འདིའི་ནང་ལ་གཙོ་བོ་དེ་ལས་སུ་བྱ་བའི་སྐོར་ངོ་སྤྲོད་ཞུ་གི་ཡིན། དེ་ཡང་རྣམ་པ་ཚོས་ཚང་མས་མཁྱེན་གསལ་ལྟར་རེད། སུམ་ཅུ་པའི་གི་བརྗོད་བྱ་གཙོ་བོ་དེ་ཕྲད་དང་རྣམ་དབྱེ་གི་སྐོར་ཡིན་པ་དང་། དེ་ཡང་ཕྲད་དང་རྣམ་དབྱེ་དེ་གས་དེ་མར་སྡོམ་འདྲ་པོ་ཅིག་མར་ཞུས་པ་ཡིན་ན། ཨ་ནི། རྣམ་དབྱེ་བརྒྱད་ཀྱི་སྐོར། ཕྲད་གཞན་དབང་ཅན་བཞི་ཡི་སྐོར། ཕྲད་རང་དབང་ཅན་དྲུག་གི་སྐོར་བྱས་ནས། དོན་ཚན་གསུམ་ལ་བགོ་བཤའ་བརྒྱབ་ན་འདུག་སེ་རྒྱག་ཡོད་རེད། དོན་ཚན་གཉིས་ཀྱི་ཐོག་ནས་བགོ་བཤའ་བརྒྱབ་པ་ཡིན་ན། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་སྡེ་ཚན་གཅིག་དེའི་ནང་ལ་རྣམ་དབྱེ་བརྒྱད་དང་ཕྲད་གཞན་དབང་ཅན་བཞི། ཕྲད་རང་དབང་ཅན་ཁོ་ན་བཤད་པ་ཟེར་ནས་གཉིས། ཕྲད་རང་དབང་ཅན་དྲུག་དེ་བཤད་ཀྱི་རེད། དེ་འདྲ་བྱས་ནས་གཉིས་ལ་བགོ་བཤའ་བརྒྱབ་ན་བྱེད་ཡ་ཡོད་རེད། གསུམ་ལ་བགོ་བཤའ་བརྒྱབ་པ་ཡིན་ན་རྣམ་དབྱེ་བརྒྱད། ཕྲད་གཞན་དབང་ཅན་བཞི། ཕྲད་རང་དབང་ཅན་དྲུག་འདུག་སེ་ནས་བགོ་བཤའ་བརྒྱབ་ན་ཡང་འགྲིག་གི་ཡོད་རེད། གང་ལྟར་དེའི་ནང་ལོགས་ནས་དེ་རིང་ང་ཚོ་ལས་སུ་བྱ་བའི་སྐོར་ལ་ཞུ་གི་ཡིན། དེ་ཡང་། ཨ་ནི་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་རྩ་བ་ཁོ་རང་ལ་བྱས་པ་ཡིན་ན་འདི་རེད་པ། སུ་ར་རུ་དུ་ན་ལ་དུ། ལ་དོན་རྣམ་པ་བདུན་ཡིན་ཏེ། ཟེར་དེ་གི་ཕྲད་ངོས་འཛིན་བྱས་པ་རེད། ཨ་ནི་ལ་དོན་གྱི་ཕྲད་དེ་ལ་ཡིན་ན། སུ་དང་། ར་དང་། རུ་དང་། དུ་དང་། ན་དང་། ལ་དང་། ཏུ་ཟེར་བྱས་ནས་ཨ་ནི་བདུན་ཡོད་རེད། འདི་གའི་བདུན་དེ་ག་རེ་རེད་ཟེར་དུས་ལ་དོན་གྱི་ཨ་ནི་ཕྲད་བདུན་པོ་དེ་རེད། དེ་ཕྲད་ངོས་འཛིན་བྱས་པ་རེད། ཚིག་རྐང་དང་པོ་གཉིས་ཀྱི། ཚིག་རྐང་གསུམ་པ་དང་བཞི་པ་དེ་གིས་ག་རེ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན་དོན་གྱི་འཇུག་ཡུལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་ཕྲད་སུ། ར། རུ། དུ། ན། ལ། ཏུ་ཞེས་པའི་ཕྲད་བདུན་འདུག་བ། བདུན་དེ་གས་དེ་ག་བ་ག་བ་ལ་འཇུག་གི་རེད་ལབ་པ་ཡིན་ན། རྣམ་དབྱེ་གཉིས། བཞི། བདུན་པ། དེ་ཉིད་ཚེ་སྐབས་བྱས་ནས་འཇུག་ས་མི་འདྲ་བ་ག་ཚོད་ཡོད་རེད་ཟེར་ལབ་པ་ཡིན་ན་ལྔ་ཡོད་རེད། དེ་གི་ཚིག་རྐང་གསུམ་པ་དང་བཞི་པ་གཉིས་དེ་གི་དོན་གྱི་འཇུག་ཡུལ་སྟོན་གྱི་ཡོད་རེད། ད་དེ་གཞུག་གུ་དེ་ལ་ལྔ་པ་དྲུག་པ་བདུན་པ། ཚིག་རྐང་ལྔ་པ་དྲུག་པ་བདུན་པ་འདི་ཚོ་གསུམ་གྱིས་ག་རེ་བསྟན་གྱི་ཡོད་རེད་ལབ་ན། སྒྲ་ཡི་སྦྱོར་ཚུལ་སྟོན་གྱི་ཡོད་རེད། སྒྲ་ཡི་སྦྱོར་ཚུལ་ཟེར་ན་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ། ཕྲད་གཞན་དབང་ཅན་ཚང་མ་ལོག་ལ་སྒྲ་ཡི་སྦྱོར་ཚུལ་ཡོད་རེད། ཕྲད་རང་དབང་ཅན་ཚང་མ་ལོག་ལ་སྒྲ་ཡི་སྦྱོར་ཚུལ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས། སྒྲ་ཡི་སྦྱོར་ཚུལ་ཟེར་ན་རྗེས་འཇུག་ས་གི་གཞུག་གུ་དེ་ལ་སུ་ཐོབ་ཀྱི་ཡོད་པ། རྗེས་འཇུག་ག་བ་ད་དྲག་གི་གཞུག་གུ་དེ་ལ་ཏུ་ཐོབ་ཀྱི་ཡོད་པ། རྗེས་འཇུག་ང་ད་ན་མ་ར་ལ་གི་གཞུག་གུ་དེ་ལ་དུ་ཐོབ་ཀྱི་ཡོད་པ། རྗེས་འཇུག་འ་དང་མཐའ་མེད་ཀྱི་གཞུག་གུ་དེ་ལ་ར་དང་རུ་ཐོབ་ཀྱི་ཡོད་པ་བྱས་ནས། དཔེར་ན་རུ་དེ་ང་གི་གཞུག་གུ་དེ་ལ་རུ་ཐོབ་ཀྱི་ཡོད་མ་རེད། རྗེས་འཇུག་ང་གི་གཞུག་གུ་དེ་ལ། ད་ག་ནང་བཞིན་གྱི་རྗེས་འཇུག་འ་གི་གཞུག་གུ་དེ་ལ་དུ་ཐོབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཐོབ་ཡ་དེ་ཚོ་ངེས་པ་རེད་བ། ས་གི་གཞུག་གུ་དེ་ལ་སུ་ཐོབ་པ་ངེས་པ། ཨ་ནི་ག་བ་ད་དྲག་གི་གཞུག་གུ་དེ་ལ་ཏུ་ཐོབ་པ་ངེས་པ། རྗེས་འཇུག་ང་ན་ན་མ་ར་ལ་གི་གཞུག་གུ་དེ་ལ་དུ་ཐོབ་པ་ངེས་པ། རྗེས་འཇུག་འ་དང་མཐའ་མེད་ཀྱི་གཞུག་གུ་དེ་ལ་ར་དང་རུ་ཐོབ་པ་ངེས་པ་ཡིན་དུས་ཙམ་པ་ལ། འདི་གས་དེ་རྗེས་འཇུག་གི་སྒྲ་ག་རེ་གི་གཞུག་གུ་དེ་ལ་ཕྲད་ག་རེ་དང་ག་རེ་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ཟེར་ནས་རྣམ་གཞག་དེ་ལ་ཡ་སྒྲ་ཡི་སྦྱོར་ཚུལ་ཟེར་དགོས་རེད། ཕྲད་དེ་གས་དེ་དོན་དག་ག་བ་ལ་འཇུག་གི་རེད་ག་བ་ལ་འཇུག་གི་མ་རེད་ཟེར་ནས་འཇུག་ས་གི་ཡུལ་དེ་གས་དེ་ངོས་འཛིན་བྱས་པ་དེ་ལ་ཡ་དོན་གྱི་འཇུག་ཡུལ་སྒྲ་ཡི་སྦྱོར་ཚུལ་ཕྲད་ངོས་འཛིན་ཟེར་བ་རེད། ཡང་བསྐྱར་ལབ་པ་ཡིན་ན་སུ་ར་རུ་དུ་ན་ལ་དུ་ལ་དོན་རྣམ་པ་བདུན་ཡིན་ཏེ་ཞེས་པ་དེ་གི་ཕྲད་ངོས་འཛིན་བྱེད་ཀྱི་ཡོད་རེད། རྣམ་དབྱེ་གཉིས་བཞི་བདུན་པ་དང་དེ་ཉིད་ཚེ་སྐབས་རྣམས་ལ་འཇུག་ཞེས་པ་དེ་གི་འཇུག་ས་གི་ཡུལ་དོན་གྱི་འཇུག་ཡུལ་སྟོན་གྱི་ཡོད་རེད། ས་སུ་ག་བ་ད་དྲག་ཏུ་ང་ད་ན་མ་ར་ལ་དུ་འ་དང་མཐའ་མེད་ར་དང་རུ་ཞེས་པ་དེ་གི་སྒྲ་ཡི་སྦྱོར་ཚུལ་སྟོན་གྱི་ཡོད་རེད། འདི་ཧ་གོ་བྱས་ན་ཡག་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་འདི་གི་ནང་ལོགས་ལ་འཇུག་ས་མི་འདྲ་བ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། གཙོ་བོ་དེ་ཡིན་ན་རྣམ་དབྱེ་གཉིས་པ་བཞི་པ་བདུན་པ། ལས་དང་ཆེད་དང་གཏན་ནས། གཉིས་པ་ལས་སུ་བྱ་བ་ལས་འཕྲོས་པའི་དེ་ཉིད། གཏན་ནས་ལས་འཕྲོས་པའི་ཚེ་སྐབས་དེ་འདྲ་བྱས་ནས་ལ་དོན་གྱི་འཇུག་ཡུལ་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན་ལྔ་ཡོད་རེད། ལྔ་པོ་དེའི་ནང་ལོགས་ནས་དང་པོ་དེ་ལས་སུ་བྱ་བ་དེ་རེད། ལས་སུ་བྱ་བ་དེ་ཡིན་པ་ཡིན་དུས་ཙམ་པ་ལ་ད་བྱས་ན་ལས་སུ་བྱ་བ་ཟེར་ན་ག་རེ་ཟེར་གྱི་རེད་ཟེར་བ། དེ་འདྲ་བྱས་ནས་ལབ་ཡོང་དུས་དེ་ལ་གོ་དོན་མི་འདྲ་བ་དེ་འདྲའི་ཕལ་ཆེར་འགྲེལ་བཤད་རྒྱག་སྟངས་གསུམ་ཡོད་རེད། དང་པོ་དེ་ག་རེ་ལབ་ཀྱི་རེད་ཟེར་ན། ལས་སུ་བྱ་བ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་རྣམ་དབྱེ་གཉིས་པ་གི་གོ་དོན་ག་རེ་རེད་ཟེར་དུས། བྱ་བའི་ཡུལ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཅིག་ལ་ཟེར་གྱི་རེད་ཟེར་ལབ་ཀྱི་རེད། དཔེར་ན་བྱ་བ་ཅིག་གྲུབ་པ་ཆ་བཞག་དཔེར་ན་བྲིས་ལྟ་བུ་འདྲ་པོ་ཅིག་ལ་བྱ་བ་ཅིག་བྱ་བ་བྲིས་ལྟ་བུ་ཅིག་ལ་ཡོད་པ་ཆ་བཞག་ཨ་ནི་དེའི་སྐབས་ལ་དྲི་བ་ཅིག་ག་རེ་སླེབས་ཀྱི་རེད་ཟེར་ན། ག་བ་ལ་བྲིས་ཤག་ཟེར་ཡག་གི་དྲི་བ་ཅིག་སླེབས་སོང་ན། ཨ་ནི་འོ་ནག་པང་ཐོག་ལ་བྲིས་ཤག་ཟེར་ལབ་འོང་དུས་ནག་པང་དེ་བྱ་བའི་ཡུལ་ཆགས་རེད་པ། ནག་པང་ཐོག་ཏུ་བྲིས་ཟེར་ན་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་ཀྱི་འདུག་པ། དེ་ག་བྱས་ནས་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་པ་རེད་ཟེར་ན། དེའི་ནང་ལོགས་ལ་གཙོ་བོ་དེ་བྱ་བ་ཞིག་བྱས་པ་དེ། བྱ་བ་དེ་ག་བ་ལ་བྱས་ཡོད་མེད་དེ་བྱ་བའི་ཡུལ་གཙོ་བོ་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཡིན་པ་ཡིན་ཙང་ད་འདི་ལ་ཡང་ལས་སུ་བྱ་བ་ཟེར་གྱི་ཡོད་རེད། འགྲེལ་བཤད་རྒྱག་སྟངས་གཅིག་དེ་རེད། ཡང་ཁ་ཅིག་གིས་ག་རེ་ལབ་ཀྱི་རེད་ཟེར་ན་ཡང་རིང་རུ་བཏང་ནས། ཨ་ནི་བྱ་བའི་ཡུལ་གང་ཡང་རུང་བ་ཅིག་ལ། བྱ་བ་གང་ཡང་རུང་བ་ཞིག་བྱེད་པར་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་ཅིག་ལ་ཡ། ཨ་ནི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་གྱི་རེད། དེ་འདྲའི་འགྲེལ་བཤད་བྱེད་ཀྱི་རེད། ང་ཚོ་མང་ཆེ་ཤོས་འདི་སྦྱང་གི་རེད་པ། ཡང་ཨ་ཀྱཱ་ཡོངས་འཛིན་དང་ཁོང་རྣམ་པ་ཚོས་ཀྱིས་ཨ་ནི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་མཚན་ཉིད་བཞག་དུས་འདི་བཞག་གི་རེད། བྱ་བའི་ཡུལ་དང་བྱ་བ་གཉིས་མ་འདྲེས་པར་སོ་སོར་འབྱེད་ཅིང་གཙོ་ཆེར་བྱ་བའི་ཡུལ་དང་ཉེ་བའི་རྣམ་དབྱེ། ད་འདི་ཡང་མཚན་ཉིད་དེ་བྲོ་བ་ཆེན་པོ་འདྲ་ཅིག་ཡོད་རེད། ད་ལྟ་གང་ཅི་ག་རེ་ཟེར་དགོས་པ་རེད་ཟེར་དུས་ཙམ་པ་ལ། ལས་སུ་བྱ་བ་གི་ནང་ལོགས་ལ་དོན་ཚན་གཉིས་ཡོང་གི་རེད་པ། ན་པང་ཐོག་ཏུ་བྲིས། བྱ་བའི་ཡུལ་ག་རེ། ན་པང་རེད་པ། བྱ་བ་ག་རེ། བྲིས་པ་རེད། དེའི་བར་དུ་དེ་ལ་ཕྲད་ག་རེ་ཡོད་རེད། ཏུ་ཡོད་རེད། དེ་འདྲ་བའི་གི་ལ་དོན་གྱི་ཕྲད་དེ་གིས་ག་རེ་གཉིས་དབྱེ་བ་ཕྱེ་གི་ཡོད་རེད་ལབ་ན། བྱ་བའི་ཡུལ་དང་བྱ་བ་གཉིས་མ་འདྲེས་པ་སོ་སོར་འབྱེད། ཡིན་ན་ཡང་གཙོ་བོ་ག་རེ་དང་ཉེ་བ་རེད། བྱ་བ་དང་ཉེ་བ་རེད་པས། བྱ་བའི་ཡུལ་དང་ཉེ་བ་རེད་ཟེར་ན་བྱ་བའི་ཡུལ་དང་ཉེ་བ་རེད། དེ་འདྲ་ཡིན་པ་ཡིན་ཙང་བྱ་བའི་ཡུལ་དང་བྱ་བ་གཉིས་མ་འདྲེས་པ་སོ་སོར་འབྱེད་ཅིང་གཙོ་བོ་བྱ་བའི་ཡུལ་དང་ཉེ་བའི་རྣམ་དབྱེ་ལ་ཡ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་གྱི་ཡོད་རེད་ལབ་ནས་གོ་དོན་མི་འདྲ་བ་འགྲེལ་བཤད་རྒྱག་སྟངས་གསུམ་ཡོད་རེད། དེ་ཁྱེད་རང་ག་རེ་ཐུགས་འདོད་ཡོད་ན་དེ་གནང་ན་འགྲིག་གི་ཡོད་རེད། ད་དེ་གཞུག་གུ་དེ་ལ་བྱས་ན་རྣམ་དབྱེ་གཉིས་པ་དེ་ལ་ལས་སུ་བྱ་བ་ཟེར་ལབ་ཀྱི་འདུག་བ། ལས་སུ་བྱ་བ་ཟེར་ན་ག་རེ་ཟེར་དགོས་རེད། བྱས་ནས་ལབ་པ་ཡིན་ན། ལས་སུ་བྱ་བ་ཞེས་པ་ནི་གོང་དུ་སྨྲས་པ་ལྟར་བྱ་བའི་ཡུལ་གང་ཡང་རུང་བ་ཞིག་ལ་བྱ་བ་བྱེད་པ་གཙོ་བོ་སྟོན་པའི་ལ་དོན་གྱི་ཕྲད་དང་ལྡན་པ་ཅིག་ལ་ཟེར་གྱི་ཡོད་པ་ཡིན་དུས། ཨ་ནི་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ་འདིའི་ནང་ལོགས་ལ་ངེས་པར་དུ་ཚང་དགོས་ཡས་དེ་དོན་ཚན་ག་ཚོད་ཡོད་རེད་ཟེར་ན། དང་པོ་དེ་བྱ་བའི་ཡུལ་ཚང་དགོས་རེད། གཉིས་པ་དེ་བྱ་བ་ཅིག་དགོས་རེད། གསུམ་པ་དེ་ལ་དོན་གྱི་ཕྲད་ཅིག་དགོས་རེད། རེད་པ། ད་དེ་ཡིན་ན། ལས་སུ་བྱ་བ་གི་ད་ཐོག་མའི་གི་ཀོམ་པོ་ནེནཊ་ཟེར་གྱི་རེད་པ་ཨིན་ཇི་ནང་། དེ་རྒྱུ་ཆ་བཟོ་འདྲ་བ་དེ་རེད། བྱ་བའི་ཡུལ་གཅིག་དང་བྱ་བ་གཅིག་དང་ཕྲད་གཅིག་ངེས་པར་དུ་དགོས་རེད། ད་དེ་རིང་རུ་དང་སྙེམས་རུ་ག་འདྲ་བཏང་མ་བཏང་ཅིག་རེད་མ་གཏོགས་མ་རྩ་འདྲ་བོ་མཚན་ཉིད་འདྲ་བོ་ལྟོ་ལྡིར་ཞབས་ཞུ་ཆོས་སྐྱོང་གི་དོན་བརྗོད་ནུས་པ་འདྲ་བོ་དེ་མཚན་ཉིད་འདྲ་བོ་ཚང་དགོས་ཡ་འདྲ་བོ་དེ་བྱ་བའི་ཡུལ་གཅིག་དགོས་དང་བྱ་བ་གཅིག་དགོས་ཀྱི་ཡོད་པ་དང་ལ་དོན་གྱི་ཕྲད་གཅིག་དགོས་ཀྱི་ཡོད་རེད། དེ་འདྲ་ཅིག་རེད། ད་དེ་འདྲ་ཡིན་པ་ཡིན་དུས་དེ་གས་དེ་གནད་ཆེ་ཤོས་ཡིན་པའི་སྟེང་ནས་ད་འདི་ལ་ལས་སུ་བྱ་བ་ཟེར་ནས་འགྲེལ་བཤད་དེ་ནི་ཉན་ཤུལ་མཁྱེན་རབ་འོད་ཟེར་གྱི་སུམ་ཅུ་པའི་འགྲེལ་པའི་ནང་ལོགས་འགྲེལ་བཤད་ག་རེ་བརྒྱབ་ཡོད་རེད་ཟེར་ན། འདི་ལ་ལས་སུ་བྱ་བ་ཟེར་ནས་མིང་བཏགས་ཡ་དེ། ཁོང་གིས་འགྲེལ་བཤད་འདི་འདྲ་ཞིག་བརྒྱབ་ཡོད་རེད། ལས་སུ་བྱ་བ་ཞེས་པའི་ལས་ཟེར་ན་ག་རེ་ཟེར་གྱི་རེད་ཟེར་ན། ལས་ཀའམ་བྱ་བ་ལ་ཟེར་གྱི་རེད། ཨ་ནི་སུ་བྱ་བ་ཟེར་དུས་ལས་ཀ་བྱ་བ་ལ་ཟེར་གྱི་རེད། བྱ་བ་བྱེད་པ་ལ་ཟེར་གྱི་རེད། དེ་འདྲ་ཡིན་ཙང་ལས་སུ་བྱ་བ་ཟེར་ན་ལས་ཟེར་ན་བྱ་བ། བྱ་བ་བྱེད་པ། ཨ་ནི་བྱ་བ་ཨ་ནི་ག་རེ་ཟེར་དགོས་རེད། བྱ་བ་ཞིག་གང་ཡང་རུང་བ་ཞིག་བྱེད་པ་ཅིག་ལ་ཡ་ཨ་ནི་ལས་སུ་བྱ་བ་ཟེར་གྱི་རེད་ཅེས་ནས་ཁོང་གིས་འགྲེལ་བཤད་དེ་འདྲ་བརྒྱབ་ཡོད་རེད། དེ་མཁས་པའི་གསུང་ཡིན་པ་ཡིན་ཙང་རྒྱུ་མཚན་ལོས་ཡོད། ཡིན་ན་ཡང་། ང་རང་གི་འདོད་པ་བྱས་པ་ཡིན་ན་ལས་སུ་བྱ་བ་ཟེར་ཡག་གི་ལས་དེ་བྱ་བ་ལ་གོ་ཡ་མི་འདུག་བསམ་པ་རེད། ལས་སུ་བྱ་བ་ཞེས་པའི་གི་ལས་དེ་བྱ་བའི་ཡུལ་ལ་གོ་དགོས་ཀྱི་འདུག་བསམ་པ་རེད། ལས་དང་བྱ་ཡུལ་དོན་གཅིག་སྟེ་ཟེར་ནས་རྗེས་ལ་དཀའ་གནད་གསལ་བའི་མེ་ལོང་ནང་ལ་ཐོན་གྱི་འདུག་ཨ། གང་ཅི་ལས་ཟེར་ཡ་དེ་སྐབས་འདི་གི་ལས་སུ་བྱ་བ་ཞེས་པའི་ལས་དེ་བྱ་བའི་ཡུལ་ལ་གོ། སུ་བྱ་བ་ཟེར་དུས་བྱ་བའི་སུ་དེ་ལ་དོན། བྱ་བའི་ཡུལ་དེ་ལ་བྱ་བ་བྱེད་པ་ལ་ལས་སུ་བྱ་བ། ལས་ཟེར་ན་བྱ་བའི་ཡུལ། ལས་སུ་བྱ་བ་ཟེར་ན་བྱ་བའི་ཡུལ་ལ་བྱ་བ་བྱེད་པ། དེ་འདྲ་བྱེད་འོང་དུས་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་ཡ་དེ་གི་དོན་དག་དེ་བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོ་སྟོན་པ་ཟེར་ཡ་དེ་རང་བཞིན་གྱིས་དེ་སླེབས་ཐུབ་མཁན་འདྲ་བོ་ཅིག་འདུག་བ། དེ་འདྲ་ཡིན་ཙང་ངས་ཀྱི་ལས་སུ་བྱ་བ་ཟེར་ཡ་དེ་ལས་ཟེར་ཡ་དེ་བྱ་བའི་ཡུལ་ལ་གོ་ཡ་དེ་ངས་དོན་དག་འདྲ་བོ་ཆེ་བ་འདྲ་ཅིག་མཐོང་གི་ཡོད། དེ་སོ་སོ་དགོངས་པ་བཞེས་ཡ་རེད། ད་བྱས་པ་ཡིན་ན་ད་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད་བཞག་གནང་པའི་སྐབས་དེ་ལ་དཔེར་བརྗོད་ལས་སླ་པོའི་ལུགས་སུ་བྱས་ནས་དང་པོ་སྤུ་གུ་དེ་གས་དེ་ལ་བསླབ་གནང་བ་ཡིན་ན་ཁྱེད་རང་དགེ་རྒན་ཅིག་ཡིན་པའི་དང་ཕ་མ་ཅིག་ཡིན་དང་ཡང་ཅིག་སོ་སོའི་གི་ཉེ་འཁོར་ལ་སྤུན་ཀྱག་དེ་འདྲ་ལ་བསླབ་དགོས་ཀྱི་ཡོད་པ་ཡིན་ན་ཐོག་མར་ཨ་ནི་བྲིས་ཡོང་དུས་ཙམ་པ་ལ་རེའུ་མིག་བཟོས་ནས་བསླབ་ཡ་དེ་ཞེ་དྲག་ཐུགས་གལ་ཆེན་པོ་ཡོད་རེད། ད་འདི་ངས་སློབ་གྲྭ་མང་པོ་ལ་བེད་སྤྱོད་བཏང་བ་རེད། དེ་ཞེ་དྲག་གི་ནུས་པ་ཆེན་པོ་ཐོན་པ་རེད། དེ་ག་རེ་རེད་ཟེར་དུས་རེའུ་མིག་གསུམ་བཟོ་དགོས་རེད། ལས་སུ་བྱ་བ་ལ་རེའུ་མིག་གསུམ་དེ་ག་རེ་དགོས་རེད། གལ་ཆེ་ཤོས་བྱ་བའི་ཡུལ། གཉིས་པ་དེ་ཕྲད། གསུམ་པ་དེ་བྱ་བ་དགོས་རེད་བ། དེ་འདྲ་ཡིན་ཙང་ཡ། ཕ་ཡུལ། ཕ་ཡུལ་ཟེར་ལབ་ཡ་དེ་བྱ་བའི་ཡུལ་བྱས། ལ་དོན་གྱི་ཕྲད་དེ་དུ་བྱས། བྱ་བ་དེ་བསྐོར་བྱས། ཡིན་དུས་ཕ་ཡུལ་དུ་བསྐོར། ཏག་ཏག་སླེབས་ཀྱི་འདུག་ཨ། ད་ནང་བཞིན་གྱི་བྱ་བའི་ཡུལ་སློབ་ཕྲུག་ལ་དོན་གྱི་ཕྲད་ལ་བཤད། བྱ་བ་བཤད། སློབ་ཕྲུག་ལ་བཤད། ཞིང་ཁ་རུ་བཏབ། དཀར་མཛེས་སུ་སྐྱེ། ཟེར་ཡ་འདྲ་པོ་དེ་འདྲའི་ལབ་པ་ཡིན་ན་ད་འདི་གས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད་ཏག་ཏག་ཆགས་ཀྱི་ཡོད་རེད། འདི་འདྲའི་བྱས་ནས་དཔེར་བརྗོད་མང་པོ་བྲིས་ཡ་དང་བྱ་ཚིག་མང་པོ་བེད་སྤྱོད་བཏང་ནས་འགྲོ་ཡ་དང་ཨ་ནི་ཡུལ་དེ་ལ་ཕ་ཡུལ་ལབ་ཡ་དང་། སྤྱིར་བཏང་གི་མིང་བྱས། སློབ་ཕྲུག་ལབ་བསྡད་ཡ་དེ་ཚོ་གང་ཟག་གི་མིང་བྱས། ཞིང་ཁ་ལབ་ཡ་དེ་ཚོ་ས་གནས་ཀྱི་སྤྱི་མིང་བྱས། ཨ་ནི་ག་སོ་རེད། ས་གནས་གང་ཡང་རུང་བ་ཅིག་གི་སྤྱི་མིང་རེད་བ། ཞིང་ཁ་བཏབ་ས་ཆ་ཚང་ལ་གོ་བ་རེད་བ། ཡང་རྐང་འཛིན་ཟེར་མཁན་དེ་ལུང་པ་བྱེ་བྲག་པ་ཅིག་གི་མིང་ལ་གོ་ཡ་བྱས། དེ་འདྲས་བྱས་ནས་བེད་སྤྱོད་མང་པོ་བཏང་ཆོག་གི་རེད། འདི་ལ་ཡང་བསྐོར་བཤས་བཏབ་སྐྱེས་ཟེར་ནས་བྱ་ཚིག་མི་འདྲ་བ་བེད་སྤྱོད་བཏང་ཆོག་གི་རེད། དེ་ཞེ་དྲག་གལ་ཆེན་པོ་རེད་མ་གཏོགས། ང་ཚོ་ག་དུས་ཡིན་ན་ཡང་གཅིག་གི་ཕྱོགས་སུ་འགྲོ། ཤར་ཕྱོགས་སུ་འགྲོ། ནུབ་ཕྱོགས་སུ་འགྲོ་ཟེར་དེ་རྐྱང་རྐྱང་ཅིག་བཞག་པ་ཡིན་ན་ང་ཚོ་སྐད་ཡིག་ལ་ད་གམ་ཅིག་གི་ཕན་ཐོགས་ཅིག་ཡོང་མ་རེད། ཡང་བསྐྱར་དཔེ་བརྗོད་ཞུས་པ་ཡིན་ན། ཨ་ནི་ཁམས་ཡུལ་དུ་བརྒྱབ། ཨ་ནི་ལྷ་ས་རུ་བརྩིགས། རྡ་རམ་ས་ལ་རུ་ཚོགས། འབྲས་སྤུངས་སུ་ཁྱབ། རྒྱལ་ཁབ་ཏུ་སྤེལ། ཟེར་ཡ་འདྲ་པོ། དེ་གས་དེ་མི་འདྲ་བ་མི་འདྲ་བ་རེད་དོ། འོ་དེ་འདྲའི་གི་དཔེ་བརྗོད་བྲིས་ཆོག་གི་རེད། རྒྱལ་ས་རུ་འཛིང་། སུམ་མདོ་རུ་ཐུག་ཟ་ཁང་དུ་འཐུང་། དཔེ་མཛོད་དུ་ཀློག་གསང་སྤྱོད་དུ་བཏང་། ཟེར་ཡ་འདྲ་པོ། དེ་གས་དེ་ང་ཚོ་བེད་སྤྱོད་བྱེད་པ། ད་ག་ནང་བཞིན་གྱི་ལས་ཁུངས་སུ་བྲིས། ཐབ་ཚང་དུ་བཟོས། གཟིམ་ཤག་ཏུ་མཇལ། ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་བཟོ་ཆོག་གི་འདུག་བ། ད་དེའི་རྗེས་ལ་ཨ་ནི་ཁྱེད་རང་དགེ་རྒན་ཅིག་དང་ཕ་མ་ཅིག་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། སྤུ་གུ་གི་ངོས་ནས་བྲིས་ཡ་དེ་ལ་ཏོག་ཙམ་དཀའ་ལས་འཕྲད་ཀྱི་ཡོད་ན། ཁ་ཤས་ཁ་ཤས་ཤིག་ཁྱེད་རང་གིས་བྲིས། ཁ་ཤས་ཁ་ཤས་ཤིག་སྤུ་གུ་ལ་སྦྱང་བཅུག་དགོས་རེད། དཔེར་ན་འབྲས་སྤུངས་འཛོམས་ལབ་ནས་བཞག་འདུག་བ། དེ་ལ་ལ་དོན་གྱི་ཕྲད་ག་རེ་སྦྱར་ཆོག་ས་རེད། སུ་ཡིན་རེད་བ། འབྲས་སྤུངས་སུ་འཛོམས། ད་འདི་གཞུག་གུ་དེ་ལ་བྱ་ཚིག་མ་གཏོགས་མི་འདུག་བ། ཕུལ་ཟེར་ནས་འདུག་བ། ད་འདི་ལ་བྱ་བའི་ཡུལ་སུ་ལ་ཡིན་ན། བླ་མ་ལ། བླ་མ་ལ་ནི་ཕྲད་ག་རེ་ལ། བླ་མ་ལ་ཕུལ་ཟེར་འདུག་ཨ་ནི་འདི་ནང་ལ་བྱ་བའི་ཡུལ་མ་གཏོགས་ཕྲད་དང་བྱ་བ་གཉིས་མི་འདུག་བ། ད་འདི་ལ་དབུས་གཙང་། དབུས་གཙང་དུ་ཨ་ནི་སྤེལ། ཡང་མིན་ན་དབུས་གཙང་དུ་ཨ་ནི་ག་རེ་ཟེར་དགོས་རེད། བཙུགས་ཟེར་འདུག་དེ་འདྲ་བྱས་ནས་ལབ་ཡ། ད་འདི་ནང་ལོགས་ལ་བསྐུར་མ་གཏོགས་མི་འདུག་བ། འདི་ནང་ལོགས་བྱ་བའི་ཡུལ་དང་ཕྲད་གཉིས་སོ་སོ་སྦྱར་ནས་རེད་བ། ཨ་ནི་ག་རེ་ལ་ཆགས་ཆོག་གི་འདུག་ཨ་ནི་གཞིས་ཆགས་སུ་བསྐུར་ཟེར་འདུག་གཞིས་ཆགས་སུ་བསྐུར་ཏག་ཏག་ཆགས་ཀྱི་འདུག་བ། དེ་འདྲའི་གི་བཟོ་འདྲ་བོ་བྱས་ནས་སོ་སོའི་ཕ་མ་ཡིན་དང་དགེ་རྒན་དང་ཨ་ནི་ག་རེ་ཟེར་དགོས་རེད། ཡང་སོ་སོ་གི་མི་གཞན་པ་ལ་བསླབ་དགོས་ཡ་དེ་འདྲ་ཡོད་པ་ཡིན་ན། འདི་འདྲའི་བྱས་ནས་བར་སྟོང་རྒྱག་པའི་ཐོག་ནས་བསླབ་པ་དེ་ཡང་ཞེ་དྲག་གི་ནུས་པ་ཆེན་པོ་ཡོད་རེད། ལགས་སེ། ད་ང་ཚོ་དཔེར་བརྗོད་འདྲ་པོ་ཅིག་རིང་པོ་འདྲ་པོ་ཅིག་བྲིས་ཡ་འབད་བརྩོན་བྱས་པ་ཡིན་ན། དང་པོ་ག་དུས་ཡིན་ན་ཡང་དཔེར་བརྗོད་ཐུང་ཐུང་བྲིས། ཨ་ནི་དེ་རྗེས་ལ་རིང་རུ་བཏང་། ཨ་ནི་ཚིགས་བཅད་ནང་བྲིས། ཨ་ནི་མཐོ་རུ་ཞེ་དྲག་བཏང་ཡ་ཡོད་རེད། ད་ལྟ་ང་ཚོ་སློབ་ཚན་དེ་ལ་ཡང་རིམ་པ་མང་པོ་ཞེ་དྲག་ཡོད་རེད། ད་འདི་ཚོ་སྤུ་གུ་ལ་ཏག་ཏག་རག་གི་ཡོད་རེད། དཔེར་ན། རྒྱ་གར་དུ་བཏང་། རྣམ་དབྱེ་གཉིས་པ། ཡི་གེ་འདི་ཁོང་ལ་ཕུལ། རྣམ་དབྱེ་གཉིས་པ། བཀྲ་ཤིས་ལ་སྐད་ཆ་བཤད། རྣམ་དབྱེ་གཉིས་པ། ནང་དུ་ལོག་རྣམ་དབྱེ་གཉིས་པ། ཁྱོད་ལ་ཡི་གེ་ཞིག་བསྐུར། རྣམ་དབྱེ་གཉིས་པ། ང་ལ་ཡིག་ལན་ཞིག་གནང་རོགས། ལ། རྣམ་དབྱེ་གཉིས་པ། འོ་འདུག་སེ་བྱས་ནས་རྣམ་དབྱེ་གཉིས་པ་ལས་སུ་བྱ་བའི་དཔེར་བརྗོད་ཐུང་ཐུང་འདི་འདྲ་བཞག་པ་ཡིན་ན་འདི་འདྲ་བཞག་ཡ་བྱས། ད་དེ་ལས་ཀྱང་ཏོག་ཙམ་ཅིག་རིང་རུ་བཏང་བ་ཡིན་ན། ད་ཕ་ཡུལ་དུ་བཏང་ཟེར་ཡ་འདྲ་དང་། ཁོང་ལ་ཕུལ་ཟེར་ཡ་དང་། བཀྲ་ཤིས་ལ་བཤད་ཟེར་ཡ་འདྲ། ནང་དུ་ལོག་ཟེར་ཡ་འདྲ་པོ་དེ་འདྲ་ཅིག་མ་གཏོགས་མེད་པ་རེད་བ། ད་གིན་ད་རིང་རུ་བཏང་ནས། དམ་པའི་ཆོས་ཀྱི་བདུད་རྩི་མྱོང་ཕྱིར། རྒྱ་གར་འཕགས་པའི་ཡུལ་དུ་བཏང་བྱས་ནས་ལབ་པ་ཡིན་ན། འཕགས་པའི་ཡུལ་དུ་བཏང་ཟེར་ཡ་དེ་ད་ག་རེ་བྱེད་དགོས་རེད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་དཔེར་བརྗོད་ཡིན་པ་གང་ཞིག་ལ། དེ་ག་རེ་བྱས་ནས་འགྲོ་གི་ཡོད་མེད་དེ་ཚོ་ཡང་མཉམ་དུ་ཐོན་ནས། ཡིན་ན་ཡང་ལ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད་དེ་འདི་རེད་པ། ད་ག་ནང་བཞིན་གྱི་རྒྱང་རིང་ཕ་ཡུལ་ནས་བསྐུར་བའི་ཡི་གེ་འདི་ངས་བརྩེ་བའི་གྲོགས་མཆོག་ཁོང་ལ་ཕུལ། ཁོང་ལ་ཕུལ་ཟེར་ཡ་དེ་ལ་ཡིན་ན་གྲོགས་མཆོག་དེ་ཡིན་པ། གྲོགས་མཆོག་དེ་བརྩེ་བའི་གྲོགས་མཆོག་ཡིན་པ། ཁོ་ལ་ག་རེ་ཕུལ་ཡོད་རེད་ཟེར་ན། རྒྱང་རིང་ཕ་ཡུལ་ནས་བསྐུར་བའི་ཡི་གེ་འདི་ཨ་ནི་ཁོང་ལ་ཕུལ་ཡོད་པ། དེ་འདྲ་ཡིན་ཙང་རྒྱང་རིང་ཕ་ཡུལ་ནས་བསྐུར་བའི་ཡི་གེ་འདི་ངས་བརྩེ་བའི་གྲོགས་མཆོག་ཁོང་ལ་ཕུལ་ཟེར་ཡ་འདྲ། ད་གིན་ཡིན་ན་བཀྲ་ཤིས་ལ་བཤད་མ་གཏོགས་མེད་པ། ད་བཀྲ་ཤིས་ལ་བཤད། བཀྲ་ཤིས་སུ། ཨ་ནི་ག་རེ་ཟེར་དགོས་རེད། སློབ་གྲྭའི་ལས་ཁུངས་ཀྱི་ལས་དྲུང་ཡིན་པ། ག་རེ་བཤད་པ། སྐད་ཆ་བཤད་པ། ག་འདྲས་བཤད་པ། ཇི་མ་ཇི་བཞིན་བཤད་པ་ཡིན་ཙང་། སློབ་གྲྭའི་ལས་ཁུངས་ཀྱི་ལས་དྲུང་བཀྲ་ཤིས་ལ་སྐད་ཆ་ཇི་མ་ཇི་བཞིན་བཤད་ཟེར་ཡ་འདྲ། ད་གིན་ཡིན་ན་ནང་དུ་ལོག་མ་གཏོགས་མེད་པ། ད་ག་འདྲས་བྱས་ནས་ལོག་པ་རེད་ཟེར་ཡ་དེ། མི་ཡུལ་འགྲིམ་པའི་ལོ་ཟླ་སྐྱུར་མོའི་ཁྲོད། ནང་དུ་ལོག་པའི་བསམ་བློ་ཇེ་ཆེར་སོང་ཟེར་ཡ་འདྲ་པོ། འོ་དེ་འདྲས་ཀྱི་བཟོ་འདྲ་པོ་བྱས་ནས་དཔེར་བརྗོད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་དཔེར་བརྗོད་འདྲ་པོ། འཛིན་གྲྭ་བདུན་པ་བརྒྱད་པ། ཨ་འདྲས་སླེབས་དུས་ཨ་ནི་ཡིན་གཅིག་མིན་གཅིག་འདི་འདྲའི་འདྲ་པོ་ཞིག་བྲིས་ཐུབ་པ་བྱེད་དགོས་རེད། ལགས་སེ། ཡང་བསྐྱར་ང་ཚོ་དཔེར་བརྗོད་ཁ་ཤས་བཞག་ན། རྒྱུན་རིང་ང་གཉིས་འབྲེལ་བ་མ་བྱུང་བས། འདི་གའི་གནས་ཚུལ་འཁོད་པའི་ཡི་གེ་ཞིག་ཁྱོད་ལ་བསྐུར། ཏེ། ཁྱོད་ལ་དུས་ཁོམ་བྱུང་ན་ཕ་ཡུལ་གྱི་གནས་ཚུལ་དང་ཕ་མ་སྤུན་མཆེད་ཀྱི་བདེ་སྡུག་འཁོད་པའི་ཡིག་ལན་ཞིག་ང་ལ་ཅིས་ནས་ཀྱང་གནང་རོགས། ཟེར་ཡ་འདྲ་བོ། ང་ལ་གནང་རོགས་ཟེར་ཡ་དེ་ག་རེ་གནང་དགོས་འདུག་ཁྱོད་ལ་དུས་ཁོམ་བྱུང་ན་ཕ་ཡུལ་གྱི་གནས་ཚུལ་དང་ཕ་མ་སྤུན་མཆེད་ཀྱི་བདེ་སྡུག་འཁོད་པའི་ཡིག་ལན་ཞིག་བདག་ལ་ཅི་ནས་ཀྱང་གནང་རོགས་ཟེར་ཡ་འདྲ་བོ། དེ་འདྲའི་བཟོ་འདྲ་བོ་དཔེར་བརྗོད་བྲིས་ན་ད་རྒྱུན་ལྡན་གྱི་ང་རང་ཚོའི་ཡི་གེ་བྲིས་ཡ་ལ་ཞེ་དྲག་གི་ཁྱད་པར་ཆེན་པོ་ཡོད་རེད། ལགས་སེ། ད་དེ་ཙམ་གཅིག་གི་འདོད་པ་མ་ཁེངས་པ་བྱས་ནས་ད་ག་རེ་བྱེད་དགོས་རེད། ཚིགས་བཅད་ནང་ལ་བྲིས་དགོས་རེད། ཚིགས་བཅད་ནང་ལ་བྲིས་ཡ་དེ་ངས་དཔེ་མཚོན་འདྲ་བོ་ཅིག་བཀོད་པ་ཡིན་ན་འདི་འདུག་ཨ། ལྷད་མེད་བརྩེ་དུང་ཁྱོད་ལ་ཕུལ་ན་ཡང་། མི་འདོད་སྡུག་བསྔལ་ཁུར་པོ་བདག་ལ་གནང་། ཁྱོད་ལ་དུངས་པའི་སེམས་པ་དྭངས་མོ་འདི། ཆུ་ལ་རྡོ་བ་འཕངས་པའི་ངང་ཚུལ་བཞིན། ད་དེ་དུས་དཔེ་དཀའ་ངལ་ཞེ་པོ་འཕྲད་ཚར་བའི་སྐད་ཆ་རེད་ཤག་གོ། ལྷད་མེད་པའི་བརྩེ་དུང་དེ་ཁྱེད་རང་ལ་ཡར་ཕུལ་བ་ཡིན། ལ། རྣམ་དབྱེ་གཉིས་པ་ལས་སུ་བྱ་བ། ཡིན་ན་ཡང་ཚུར་ལ་ག་རེ་གནང་བྱུང་ཟེར་ན། མི་འདོད་པའི་སྡུག་བསྔལ་གྱི་ཁུར་པོ་དེ་བདག་ལ་གནང་བྱུང་། རྣམ་དབྱེ་གཉིས་པ། ཁྱོད་ལ་དུངས་པའི་སེམས་པ་དྭངས་མོ་འདི། རྣམ་དབྱེ་གཉིས་པ། ག་འདྲས་ཅིག་རེད་ཤག་ཟེར་ན། ཆུ་ནང་ལོགས་ལ་རྡོ་གཡུགས་པ་ནང་བཞིན་ཅིག་རེད་ཤག་ལབ་འོང་དུས། ཁྱོད་ལ་ཕུལ། བདག་ལ་གནང་། ཁྱོད་ལ་དུངས། ཆུ་ལ་རྡོ་གཡུགས་ཟེར་ཡ་འདྲ་བོ་འདི་ཚོ་བྲིས་ཏེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་བེད་སྤྱོད་ཆགས་ཀྱི་འདུག་བ། དེ་འདྲའི་བཟོ་འདྲ་བོ་བེད་སྤྱོད་བྲིས་ཡ་དེ་ཞེ་དྲག་གི་ཐུགས་གལ་ཆེན་པོ་ཡོད་རེད། ད་དེའི་གཞུག་གུ་དེ་ལ་ངས་ཁྱེད་རྣམ་པ་ཚོ་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་མཛད་པའི་སུམ་རྟགས་ཀྱི་དཔེར་བརྗོད་ཚིགས་བཅད་མ། འོ་དེ་ངས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་ཞུ་དགོས་ན་བསམ་བྱུང་། འདི་ག་རེ་རེད་ཟེར་དུས་ཙམ་པ་ལ་ད་ལྟ་བོད་ཀྱི་བརྡ་སྤྲོད་ཉིང་ཁུ་ཨུ་པ་ལིའི་དོ་ཤལ་གཉིས་པ་འབྲས་སྤུངས་བློ་གསལ་གླིང་དཔེ་མཛོད་ནས་པར་སྐྲུན་བྱས་བཞག་པ་ཤོག་གྲངས་155་སྒང་ལ་ཡོད་རེད། འདི་དཔེར་བརྗོད་ཚང་མ་ལ་སུ་གི་དཔེར་བརྗོད་ཡིན་རེད་དེ། ཡིན་ན་ཡང་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དཔེར་བརྗོད་ཧང་སང་ཡ་ཅིག་བྲིས་ཡོད་རེད། བསླུ་མེད་སྐྱབས་སུ་སྙིང་ནས་རེ་བ་འཆའ། ཀུན་གཟིགས་འཇམ་པའི་དབྱངས་སུ་མེ་ཏོག་འཐོར། ལྷ་གཅིག་སྤྱན་རས་གཟིགས་སུ་གསོལ་བ་འདེབས། འབྲལ་མེད་རྗེས་སུ་ཟུངས་ཤིག་ཐུགས་རྗེ་ཅན། ཀླུ་སྒྲུབ་ལུགས་བཟང་ཕྱོགས་སུ་བརྩོན་པ་ཟབ། བརྡ་དང་ཐ་སྙད་རིག་པའི་གནས་སུ་ཡང་། ཚུལ་དེས་རྣམ་ཀུན་མཁྱེན་པའི་གནས་སུ་ནི། འགྲོ་བར་ངེས་པའི་སེམས་སུ་གྱིས་ཤིག་བུ། དེ་འདྲ་བྱས་ནས་ད་འདི་ཚོ་ཚང་མ་ལོ་ས་ཞབས་ཀྱུ་སུ་གི་དཔེར་བརྗོད་རྐྱང་རྐྱང་ཅིག་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད་བཞག་ཡོད་རེད། དེ་འདྲའི་སྙན་པོ་ཧང་སང་ཡ། ད་དེ་འདྲའི་བཟོ་འདྲ་བོ་ཅིག་ང་ཚོས་བྲིས་ཡ་འབད་བརྩོན་བྱེད་དགོས་རེད། ལགས་སེ། ད་དེའི་གཞུག་གུ་དེ་ལ་དཔེ་ཆ་ལྟ་མཁན་ཅིག་ཡིན་པ་ཡིན་ན་དཔེ་ཆ་ནང་ལོགས་ལ་ཡང་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དཔེར་བརྗོད་མང་པོ་ཡོད་རེད། འདི་ནང་ལ་ངས་དབུ་མ་འཇུག་པའི་གི་ལུང་ཅིག་དྲངས་ཡོད། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོའི་ངང་པ་ཡིན། མདུན་དུ་བདར་ནས་རྒྱལ་བའི་རླུང་གི་སྟོབས་ཤུགས་ཀྱིས། ཤུགས་སྟོབས་ཀྱིས། ཨ་ནི་རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཞེས་པའི་བསྟོད་སྒྲ་དེ། ཨ་ནི་ག་རེ་ཆགས་བསྡད་ཡོད་རེད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མདོ་སྡེ་རྒྱན་གྱི་ནང་ལོགས་ལ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་བསླབ་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བརྟེན། ལ་སྒྲ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་བྱང་ཆུབ་ལམ་རིམ་ཆེན་པོའི་ནང་ལོགས་རྗེ་ཙོང་ཁ་པ་ཆེན་པོས། དཀྱུ་ས་གཞན་དུ་བསྟན་ནས། རྒྱུག་ས་གཞན་དུ་བྱས་ན། བཞད་གད་དུ་འགྱུར་བ་ལྟར། ཐོས་བསམ་གྱིས་གཞན་ཞིག་གཏན་ལ་ཕབ་ནས། སྒྲུབ་པ་ན་གཞན་ཞིག་སྒྲུབ་ཏུ་ག་ལ་རུང་། འོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་དུས། རྣམ་དབྱེ་གཉིས་པ་ལས་སུ་བྱ་བ། ང་ཚོ་རྟ་འདྲ་བོ་ཞིག་རྒྱུག་པ་ཡིན་ན་དཀྱུ་ས་གཞན་དུ་བསྟན་ནས་རྒྱུག་ས་གཞན་དུ་བྱས་ན་བཞད་གད་དུ་ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་ཐོས་བསམ་གྱིས་གཞན་ཞིག་བསྒོམས་ནས་གཞན་ཞིག་གཏན་ལ་ཕབ་ནས་སྒོམ་ཡོང་དུས་སྒྲུབ་ཡོང་དུས་གཞན་ཞིག་སྒྲུབ་ཡ་དང་སྒོམ་ཡོང་དུས་གཞན་པ་ཞིག་སྒོམ་ཡ་ཡིན་ན་ད་དེ་དངོས་གནས་བཞད་གད་རེད་ཟེར་ཡ་དེ། ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོ་གི་གསུང་ནང་ལ་མང་པོ་ཐོན་གྱི་འདུག་བ། གཅིག་ཐོས་བསམ་གྱིས་ག་རེ་གཏན་ལ་འབབ་བཞག་པ་དེ་སྒོམ་དུས་ལ་ཡང་ད་ག་རང་སྒོམ་ཡ་རེད་མ་གཏོགས་ཐོས་བསམ་གྱིས་གཏན་ལ་འབབ་ཡ་དེ་གཞན་པ་ཅིག་འབབ། སྒོམ་དུས་གཞན་པ་ཅིག་སྒོམ་ཡ་དེ་འདྲ་མ་རེད་གསུང་ཡ་ཅིག་བ། འོ་དེ་དུས་སྐབས་ལ་དཀྱུ་ས་གཞན་དུ་བསྟན་ནས་ཟེར་བའི་དུ་སྒྲ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ། རྒྱུག་ས་གཞན་དུ་བྱས་པ། གཏན་ལ་ཕབ་པ། འོ་དེ་གས་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེར་བརྗོད་ཆགས་ཀྱི་འདུག་བ། འོ་དེ་འདྲ་ཅིག་རེད། ད་ག་ནང་བཞིན་གྱི་སྤྱོད་འཇུག་ལེའུ་5་པའི་ནང་ལོགས་ལ། ཀུན་ནས་དྲན་པའི་ཐག་པ་ཡིས། སེམས་ཀྱི་གླང་པོ་དམ་བཏགས་ན། བགྱིས་པ་ཐམས་ཅད་མེད་འགྱུར་ཞིང་། དགེ་བ་ཐམས་ཅད་ལག་ཏུ་ཡོང་། འོ་དེ་གས་ཨ་ནི་ཡང་དུ་སྒྲ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་དབུ་མ་ལ་འཇུག་པ་སེམས་བསྐྱེད་དྲུག་པ་གི་ནང་ལོགས་ལ། རང་གི་ལྟ་ལ་ཆགས་དང་དེ་བཞིན་དུ། གཞན་གྱི་ལྟ་ལ་འཁྲུག་གང་རྟོག་པ་ཉིད། དེ་ཕྱིར་འདོད་ཆགས་ཁོང་ཁྲོ་རྣམ་སེལ་ཏེ། ཨ་ནི་རྣམ་དཔྱོད་པ་ནི་མྱུར་དུ་གྲོལ་བར་འགྱུར་ཟེར་ཡ་དེ་གིས་རང་གི་ལྟ་ལ་ཆགས་དང་གཞན་གྱི་ལྟ་ལ་འཁྲུག་པ་དེ་གས་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་ཀྱི་ཡོད་རེད། ལགས་སེ། ད་ག་ནང་བཞིན་གྱི་ལང་ཀར་གཤེགས་པའི་མདོ་གི་ནང་ལོགས་ང་ཚོ་ཀླུ་སྒྲུབ་ལུང་བསྟན་གྱི་དེ་ནང་ལོགས་ལ། ང་ཡི་ཐེག་པ་འཇིག་རྟེན་དུ། བླ་མེད་ཐེག་ཆེན་རབ་བཤད་ནས། རབ་ཏུ་དགའ་བའི་ས་བསྒྲུབས་ཏེ། བདེ་བ་ཅན་དུ་དེར་འགྲོའོ་ཟེར་ཡ་འདྲ་བོ་ཡིན་པ་ཡིན་ན། ང་ཡི་ཐེག་པ་འཇིག་རྟེན་དུ་བླ་མེད་ཐེག་ཆེན་རབ་ཏུ་བཤད་པ་རྣམ་དབྱེ་གཉིས་པ། དུ། རབ་ཏུ་དགའ་བའི་ས་བསྒྲུབས་ཏེ་བདེ་བ་ཅན་དུ་དེར་འགྲོའོ་ཟེར་བདེ་བ་ཅན་དུ་ཞེས་པའི་དུ་སྒྲ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གཞུང་ལུགས་ནང་ལོགས་ལ་དེ་འདྲ་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སོ་སོ་རང་གི་ངོས་ནས་ད་ཁྱེད་རང་དཔེ་ཆ་བ་ཅིག་ཡིན་པ་ཡིན་ན་དཔེར་བརྗོད་བྲིས་འོང་དུས་བོད་དུ་འགྲོ་དང་ཤར་ཕྱོགས་འགྲོ་བྲིས་ཡ་འདྲ་བོ་ཡོད་མ་རེད། ད་བྲིས་ཡ་ཡོད་མ་རེད་བྱས་པ་མི་འདུག་བས་ནི་བྲིས་ན་ཞེ་དྲག་གི་དགོས་པ་ཡོད་མ་རེད། ཁྱེད་རང་གི་དཔེ་ཆ་དང་འབྲེལ་བ་ཡོད་པའི་དཔེར་བརྗོད་བྱ་ཡ་གལ་ཆེན་པོ་ཡོད་རེད། དཔེར་ན། རང་གཅེས་འཛིན་སེམས་གཏིང་དུ་བཟུང་། གཞན་ལ་བྱམས་བརྩེ་གི་ཆོས་བཤད་བྱས། ད་དེ་ཚོ་འགལ་བ་ཞེ་པོ་རེད་བ། ད་དེ་ཡིན་ཙང་ངས་འདི་གི་དཔེར་བརྗོད་དེ་ག་རེ་རེད་ཟེར་ན། རང་གཅེས་འཛིན་སེམས་གཏིང་དུ་བཟུང་ཟེར་ཡ་གི་དུ་སྒྲ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་དཔེར་བརྗོད་རེད། གཞན་ལ་བྱམས་བརྩེ་གི་ཆོས་བཤད་བྱེད་ཟེར་དུས་གཞན་ལ་ཞེས་པའི་ལ་སྒྲ་དེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་པོས་བརྗོད་རེད། ད་ག་ནང་བཞིན་གྱི་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཟེར་ཡ་འདྲ་བོ་དུ་སྒྲ་དེ་ཚོ་བྲིས་ཏེ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཆགས་ཀྱི་ཡོད་རེད། ད་དེ་གས་ཀྱི་ཚིག་དེ་གས་དེ་ཡང་ཏོག་ཙམ་ཅིག་རིང་པོ་འདྲ་བོ་ཅིག་བཟོས་ནས་ཡང་བེད་སྤྱོད་བྱ་ཡ་འབད་བརྩོན་བྱེད་དགོས་རེད། དཔེ་ཆ་བ་དེ་གས། རང་གཅེས་འཛིན་གྱི་གོང་བུ་བྲག་རི་ལས་བྲག་རི་འདྲ་བ་ཞིག་སེམས་ཀྱི་གཏིང་དུ་བཟུང་ནས་གཞན་ལ་བྱམས་བརྩེ་དང་བརྩེ་བ་གླེང་བ་དེ་ནི་མིང་དོན་མི་མཚུངས་པའི་བྱ་བ་ཞིག་ཡིན་ནོ་ཟེར་ཡ་འདྲ་བོ། ད་དེ་འདྲའི་བཟོ་འདྲ་ཞིག་བྲིས་ཡ་འབད་བརྩོན་བྱས་པ་ཡིན་ན། ད་དེ་འདྲའི་ཐུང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 ་དེ་འདྲ་བྲིས་ཐུབ་པ་ཡིན་ན་དེ་གས་མང་པོ་ཡར་སྦྱར་ཡོང་དུས་རྩོམ་ཆགས་འགྲོ། དེ་འདྲའི་མང་པོ་རྩོམ་མང་པོ་ཡར་རུག་རུག་བཟོ་དུས་དེབ་ཆགས་འགྲོ། རྗེས་མ་ཁྱེད་རང་དཔེ་ཆ་གི་སྐོར་ལ་དེབ་ཅིག་འབྲི་དགོས་ཡོད་ནའི་བྲིས་ཡ་ལས་སླ་པོ་ཆགས་འགྲོ། ཐོག་མར་བྲིས་དུས་ནས་འདི་འདྲའི་ཅིག་གི་སྦྱོང་བརྡར་བྱས་མེད་པ་ཡིན་ན་ད་རྗེས་མ་དཔེ་ཆ་སྒང་ལ་དཔྱད་རྩོམ་འབྲི་དགོས་ཟེར་ཡ་དེ་ཧ་ཅང་གི་ཁག་པོ་རེད། ཧ་ཅང་གི་ཁག་པོ་རེད། དེ་འདྲ་ཡིན་པ་ཡིན་ཙང་ཡང་དཔེར་ན། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་ནམ་སྐྱེས་པ་ནས་བཟུང་། གང་ཟག་རང་ཉིད་ཐེག་ཆེན་གྱི་ལམ་དུ་ཞུགས་པར་འཇོག་གོ། ལམ་དུ་ཞུགས་པ་ཟེར་དུས་རྣམ་དབྱེ་གཉིས་པ་ལས་སུ་བྱ་བ་རེད་བ། བྱས་ཙང་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་ནམ་སྐྱེས་པ་ནས་བཟུང་སྟེ་ད་སྐྱེ་མཁན་གྱི་གང་ཟག་དེ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་རང་ཉིད་ཨ་ནི་ཐེག་ཆེན་པ་བཞག་པ་དང་ཐེག་ཆེན་གྱི་ལམ་ལ་ཞུགས་པ་ཞིག་ངོས་འཛིན་བྱེད་ཀྱི་ཡོད་རེད། ལབ་ཡོང་དུས་དེ་གས་དེ་ག་རེ་ཆགས་རེད། རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེ་བརྗོད་ཆགས་ཀྱི་ཡོད་རེད། ལགས་སེ། དེ་གས་དེ་ངས་ཨ་ནི་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་དཔེ་བརྗོད་ཕྲུ་གུ་ཆུང་ཆུང་གི་སྦྱང་སྟངས། དེ་ལས་རྒན་པ་གི་སྦྱང་སྟངས། དེ་ལས་ཡང་མཐོ་རུ་འགྲོ་དུས་ཀྱི་སྦྱང་སྟངས་དེ་གས་དེ་ངས་ཆ་ཚང་འདྲ་པོ་ཅིག་ཞུས་པའི་ཁུལ་རེད། ཁྱེད་རྣམ་པ་ཚོས་ཀྱིས་སོ་སོའི་གི་གནས་ཚད་ལ་ལྟ་གི་ཕྱིན། སོ་སོའི་སློབ་གྲྭ་ཕྲུ་གུ་ཅིག་ཡིན་པ་ཡིན་ན་དཔེ་བརྗོད་དེ་འདྲས། སོ་སོ་དཔེ་ཆ་བ་ཅིག་ཡིན་པ་ཡིན་ན་དཔེ་བརྗོད་དེ་འདྲས། སོ་སོ་གི་ཡང་ཅིག་ག་རེ་ཟེར་དགོས་རེད། བསླབ་པ་མཐར་སོན་ནས་འཛིན་གྲྭ་ཐོན་ཚར་མཁན་ཅིག་ཡིན་པ་ཡིན་ན་ཡང་གཞུང་ལུགས་དེ་འདྲ་ཀློག་པའི་སྐབས་དེ་ལ་ཡིན་ན་དཔེ་བརྗོད་དེ་ཚོ་ཡང་རུག་རུག་བཟོ་ཡ་དེ་འདྲས་བྱས་ནས་ཐུབ་སྦྱངས་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། ལགས་སེ། ཨ་ནི་ཐེངས་རྗེས་མའི་ང་ཚོ་སློབ་ཚན་གྱི་ནང་ལོགས་ལ་ཡང་ལེ་ཚན་11པའི་ནང་ལོགས་ཨ་ནི་དགོས་ཆེད་ཀྱི་རྣམ་གཞག་འདི་ང་ཚོ་ངོ་སྤྲོད་ཞུ་གི་ཡིན། ལགས་སེ། ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་ཚོ་གསན་གཟིགས་གནང་བ་ཐུགས་རྗེ་ཆེ་གནང་།